ཐོག་མ་དེ་ལ་ཨ་ནི་ཚང་མ་ལོ་ལ་འཚམས་འདྲི་ཨ་ནི་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ད་རིང་གི་མཛད་རིམ་འདི་འདུག་སེ་མར་དབུ་འཛུགས་ཞུ་ཆོག་ཅིག་སྤྱི་ལོ་2023་ཟླ་བ་6་པའི་ཚེས་26་ནས་ཚེས་28་བར་བོད་མིའི་སྒྲིག་འཛུགས་ཀྱི་ལས་ཁུངས་ཁག་གི་ལས་འཆར་ལས་བྱེད་རྣམས་ལ་ཟབ་སྦྱོང་ཕུལ་རྒྱུའི་དབུ་འབྱེད་མཛད་སྒོའི་མཛད་རིམ་གཤམ་གསལ། མཛད་རིམ་གྱི་ཐོག་མར་དེ་འདེམས་ལྷན་ཚོགས་གཙོ་སྐུ་ངོ་དཔེ་ཟུར་དབང་འདུས་ཚེ་རིང་མཆོག་ནས་སྣང་གསལ་མར་མེ་ཞལ་འབྱེད་གནང་རྒྱུ། མཛད་རིམ་གཉིས་པ་དེ་ཚང་མ་སྐུ་བཞེངས་ཐོག་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་ཕུལ་རྒྱུ། སྲིད་ཞིའི་ཕན་བདེ་འདོད་དགུ་འབྱུང་བའི་གཏེར། ཐུབ་བསྟན་བསམ་འཕེལ་ནོར་བུའི་རྣམ་ཐར། བསྟན་འཛིན་ནོར་འཛིན་རྒྱ་ཆེར་སྐྱོང་བའི་མགོན། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་འཛམ་གླིང་ཡངས་པའི་ཁྱོན། ཀུན་ཞི་བདེའི་དཔལ་ལ་སྤྱོད། བོད་ལྗོངས་རྟེན་འབྲེལ་རྒྱལ་མཚན་ཉི་འོད་ཀྱིས། བཀྲ་ཤིས་རྣམ་པར་འཇོ་བའི་སྲིད། རྣམ་འབྱོར་མི་ནི་ཡུན་བརྟན་རྒྱལ་གྱུར་ཅིག་ཐུགས་རྗེ་གནང་ཞུ་ན། མཛད་རིམ་བཞི་པ་དེ་ལ་འདེམས་ལྷན་དྲུང་གཞོན་ཀརྨ་འཕྲིན་ལས་ལགས་ནས་ཟབ་ཁྲིད་པ་དང་སློབ་གཞིའི་སྐོར་ལ་ངོ་སྤྲོད་མདོར་བསྡུས་གནང་རྒྱུ། ཚང་མ་ལ་བཀྲ་ཤིས་བདེ་ལེགས། Good morning to everyone. ད་ང་ཚོ་ད་ལྟ་ལས་བྱེད་འདེམས་བསྐོ་ལྷན་ཁང་གི་གལ་ཆེ་དོན་ཆེན་བརྩིས་ནས་ཉིན་གསུམ་རིང་གི་ཟབ་སྦྱོང་ཞིག་གོ་སྒྲིག་ཞུས་ཡོད་རེད་བ། ད་དེ་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད། སྤྱིར་བཏང་ང་ཚོའི་ལས་འཆར་ལས་དེ་ད་ཅིག་ལས་ཁུངས་ནང་ལ་ཡང་སྔོན་རྩིས་ཞུ་དུས་ཙམ་པ་ལ་མེད་དུ་མི་རུང་བ་འདྲ་ཆགས་བསྡད་ཡོད་རེད་བ། ད་ལས་འཆར་དེ་ད་ལྟ་བར་དུ་ཕུལ་དགོས་ཟེར་ནས་ཕུལ་དང་ཕུལ་གནང་དགོས་རེད། ད་ཡིན་ནའི་ང་ཚོའི་གཞུང་ལུགས་དང་མཐུན་པ། ཁྲིམས་དང་མཐུན་པ། ད་ད་ལྟ་གཅིག་བལྟས་ན་ད་ང་ཚོ་ཚན་རིག་དང་མཐུན་པ། ད་དེ་ཞུ་དགོས་རྒྱུ་མཚན་ག་རེ་ཡིན་ན། སྔོན་མ་ང་ཚོའི་ལས་འཆར་དེ་འདྲའི་ཅིག་ཞུ་དུས་ཙམ་པ་ལ་རེད་བ། ང་ཚོའི་གི་ད་ཞུ་དུས་ཙམ་པ་ལ་དཀའ་ངལ་ག་རེ་འཕྲད་པ་ལབ་ན། ལས་འཆར་དེ་ཕ་གི་ཅིག་དགོས་ཡས་དེ་ང་ཚོ་དམིགས་ཡུལ་དེ་ད་དཔེར་ན་European countries ཟེར་ནའི་རེད། དཔེར་ན་འཛམ་གླིང་རྒྱལ་སྤྱིའི་ནང་ལ་ལས་འཆར་དེ་འདྲའི་སྤེལ་དུས་ཙམ་པ་ལ་ད་ལོ་ང་ཚོའི་གི་ད་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཞུ་གི་ཡིན་གསུངས་ན། ད་ང་ཚོའི་གི་ཡང་ང་ཚོ་བོད་མིའི་སྒྲིག་འཛུགས་ངོས་ནས་རེད་བ། སྐབས་དེ་དུས་ཙམ་པ་ཞུ་དགོས། ད་ད་ལྟ་མ་རེད། ད་ང་རང་ཉམས་མྱོང་ཆ་ནས་ཞུས་ན། སྐབས་དེ་དུས་ཙམ་ག་རེ་ཟེར་ན། ཁོང་ཚོ་འཛམ་གླིང་འཕྲོད་བསྟེན་ཉིན་མོ་སྲུང་བརྩི་ཞུ་དགོས་ན། ང་ཚོས་འཛམ་གླིང་འཕྲོད་བསྟེན་ཉིན་མོ་ཕར་བཞག་རེད་བ། བུད་མེད་ནུས་སྟོབས་སྤེལ་ཡས་ཀྱི་ལས་གཞི་དེ་འདྲའི་སྒང་ལ་ཡང་ང་ཚོའི་ལས་འཆར་སྤེལ་གནང་དགོས། དེ་འདྲ་བྱེད་དུས་ཁོ་གཉིས་ཀྱི་འགབ་མཐུན་གྱི་མ་རེད་བ། འགབ་མཐུན་དུས་མ་མཐུན་ཙམ་པ་ལ་ད་དེ་ང་ཚོར་དཀའ་ངལ་འཕྲད་པ་རེད། ལས་འཆར་གྱི་རོགས་དངུལ་མ་རག་པ། ཨ་ནི་སྤྱིར་བཏང་དམིགས་ཡུལ་སོ་སོའི་དམིགས་ཡུལ་ཅིག་རེད། དགོས་པ་རྒྱུ་མཚན་ཅིག་རེད་བ། དེ་མཐུན་གྱི་མ་རེད་བ། ད་དེ་རིང་ང་ཚོའི་གི་ད་ཉི་མ་གསུམ་རིང་ག་དེ་འདྲས་མ་ཡོང་བའི་ཆེད་དུ། ཅིག་ཁོ་རང་ཚོ་གི་ད་གཞུང་དང་མཐུན་པ། ད་ཅིག་སྒྲིག་འཛུགས་དང་ཁྲིམས་དང་མཐུན་པ། དེ་འདྲའི་ངོས་ནས་ད་ང་ཚོས་ཟབ་སྦྱོང་ཕུལ་ཡོད། ད་ཟབ་སྦྱོང་མ་ནང་ལ་ང་ཚོ་གི་ད་དེ་ཟབ་སྦྱོང་ཕུལ་མཁན་ཅིག་རེད་བ། ད་ལྟ་འདི་ནང་ལ་ཕུལ་མཁན་དེ་སྤྱིར་བཏང་ང་ཚོ་ད་ལྟ་ཕེབས་མི་འདུག་ཁོང་རྣམ་པ་ཚོ་རེད་བ། ང་ཚོ་བློ་ལྡན་ལགས་ཡོད་རེད། དཔལ་འབྱོར་ལས་ཁུངས་ཀྱི། འདི་ནས་བསྟན་འཛིན་དཔལ་འབྱོར་ལགས་ཡོད་རེད། འབྱུང་གནས་ལགས་ཡོད་རེད། ཨ་ནི་བཀྲ་ཤིས་དབང་ཕྱུག་ལགས་ཡོད་རེད་བ། ད་དེ་ནང་ནས་ད་ང་རང་ཚོ་ད་ལྟ་དངོས་སུ་ཕེབས་རྒྱུ་དེ་ཨེན་ཌི་ཨེ་གི་ད་ལྟ་ལས་བྱེད་གཉིས་ཕེབས་གནང་ཤག་ཀེལ་སི་ལི་ཝིས་ལགས་and སན་ཏོཤ་ཇཱ་ལགས་ཕེབས་གནང་ཤག་རེད་བ། ཁོ་རང་གཉིས་ལ་ཐུགས་རྗེ་ཆེ་ལབ་ནས་ཐུགས་ཞུ་ཡིན། ད་ད་ལྟ་སྐབས་སུ་བབས་པའི་ངའི་ལས་འགན་དེ་ག་རེ་ལབ་ན། རྣམ་པ་ཚོ་ལ་ད་ཉི་མ་གསུམ་གྱི་ད་ང་ཚོའི་ལས་རིམ་ཅིག་རེད་བ། དེ་ཕར་ངོ་སྤྲོད་ཞུ་ཡས་འདྲ་བོ་ཅིག་རེད། ད་དེ་ནང་ལོགས་ནས་ཉི་མ་དང་པོ་དེ་ད་དེ་རིང་གཟའ་ལྷག་པ་རེད་བ། རེས་གཟའ་ལྷག་པ་དེ་ལ་ཆུ་ཚོད་9་པ་ནས་ང་ཚོ་འགོ་བཙུགས་གནང་གི་འདུག་བ། 9་པ་ནས་5་པ་བར་དུ། དེའི་བར་ལ་ཆུ་ཚོད་10་དང་ཕྱེད་ཀ་ལ་ཆུ་ཚོད་10་པའི་ཐོག་བར་གསེང་ཞིག་འདུག་ང་ཚོ་འདིར་བཞག་ཅིག་གསོལ་ཇའི་བར་གསེང་ཅིག་ད་འདི་ཉི་མ་དང་པོའི་སྟེང་ལ་ཤུགས་ཆེ་དེ་ག་རེ་བཞག་ཞུས་ན། ང་ཚོ་འདིར་བཞག་རོགས། Donors Proposal Formats འདི་ང་ཚོ་བཟོ་ཡས་བྱས། དེ་ནང་ལ་Project Designing Planning བྱས་རོགས། ཨ་ནི་འོ་འདི་རུ་བཞག་ཉི་མ་དང་པོའི་ནང་ལ་ཆ་ཚང་དེ་འདྲ་རུ་བཞག་ཉི་མ་གཉིས་པ་དེ་ལ་ཡང་ད་ག་རང་རེད་བཞག Proposal Writing Theory རེད་བཞག་རོགས། ཉི་མ་གཉིས་པ་དེ་ལ་ད་དེ་ནས་ཡང་Designing དང་Planning དེ་རེད་བཞག་རོགས། དེ་ནས་Activities དེ་འདྲ་འདུག་ད་དེ་ནས་ཉི་མ་གསུམ་པ་དེ་གཟའ་པ་སངས་དེ་ལ་དུས་ཚོད་དེ་རང་འཇགས་བྱས་ཞོགས་ཀའི་ཆུ་ཚོད་9་པ་ནས་འགོ་བཙུགས་པའི་ཐོག་ནས་5་པ་ལ་གྲོལ་གནང་གི་འདུག་རོགས། ད་དེའི་ནང་ལོགས་ལ་ད་ཤུགས་ཉིན་དང་པོ་དེ་ལ་ཉི་མ་དང་པོ་ལ་ཚོགས་ཐེངས་དང་པོ་དེ་ཁ་སང་Budgeting འདི་རེད་ཤག་རེད་བ། ད་དེ་ནས་Reporting འདི་རེད་ཤག་དེ་ནས་ཉི་མ་མཐའ་མའི་གི་ད་ཚོགས་ཐེངས་མཐའ་མ་དེ་ལ་Feedback ཕུལ་ཡས་དེ་རེད་ཤག་དེ་ཞུས་ཡིན་རེད་བ། རྣམ་པ་ཚོ་ད་ལྟ་ཚང་མས་འདི་ནང་ལོགས་ལ་ཉི་མ་གསུམ་གི་ད་ལྟ་ལས་འཆར་གི་ད་ལྟ་ཟབ་སྦྱོང་དེ་མཉམ་ཞུགས་ཡག་པོ་ཞིག་གནང་རོགས་གནང་ལབ་འདི་ཞུ་ཡས་བྱེད་དགོས་ཡིན། ཐུགས་རྗེ་གནང་། མཛད་རིམ་ལྔ་པ་དེ་ལ་འདེམས་ལྷན་ཚོགས་གཙོ་སྐུ་ངོ་དཔེ་ཟུར་དབང་འདུས་མཆོག་ནས་ཟབ་སྦྱོང་དང་འབྲེལ་བཀའ་སློབ་གསུང་བཤད་གནང་རྒྱུ། ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡ་དང་སྦྲགས་བྱས་ནས་ཨ་ནི་དེ་ལས་བྱེད་འདེམས་བསྐོ་ལྷན་ཁང་ངོས་ནས་ཨ་ནི་ང་བོད་མིའི་སྒྲིག་འཛུགས་ལས་འཆར་འཛིན་སྐྱོང་དང་འབྲེལ་བའི་ལས་བྱེད་རྣམས་ལ་བྱས་ནས་ཟབ་སྦྱོང་ཞུ་ཡ་གོ་སྐབས་བྱུང་བ་རེད། དེ་ལས་ཟབ་སྦྱོང་ཕེབས་པའི་གོ་སྒྲིག་གནང་བ་རེད། ད་ནང་བཞིན་ཟབ་སྦྱོང་བཅར་མཁན་ཚང་མ་ལ་ཡང་ཐོག་མ་དེ་ངའི་ལས་ཁུངས་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བྱས་ཏེ་དེ་ནས་རྣམ་པ་ཚོ་མཁྱེན་དགོས་ཡ་ཅིག་རེད། ད་ལྟ་ད་ལྟའི་ཆ་ལ་ཡ་ཅིག་ང་རང་ཚོ་གནས་བབ་དེ་འདྲའི་ཡོད་མེད་ཀྱི་གནས་སྟངས་དེ་དང་དེ་དང་བསྟུན་བྱས་ནས་ང་ཚོའི་ད་ལྟ་ཅིག་གི་ལས་གཞི་ག་འདྲས་ཅིག་བསྒྲིགས་པ་ཡིན་ནའི་དེ་གི་ལས་བྱ་ངོ་བོ་གནས་སྟངས་དེ་ག་འདྲས་སེ་འགྲོ་གི་ཡོད་མེད་དེ་གས་དེ་དང་པོ་ཐོག་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་ཕྱོགས་གཅིག་ནས་ང་ཚོ་ད་ལྟ་བཙན་བྱོལ་བའི་གི་ད་ག་འདྲ་ཅིག་གི་སྤྱི་ཚོགས་ཀྱི་གནས་སྟངས་ཀྱི་ཐོག་སེ་ཆགས་བསྡད་ཡོད་རེད། སྤྱི་ཚོགས་པ་ལ་བཙན་བྱོལ་སྤྱི་ཚོགས་ཡིན་པའི་ཆ་ནས་ཀྱི་ག་ལྟར་ལས་དོན་ག་རེ་བྱས་པ་ཡིན་པ་ནས་གཞན་ལ་ཡང་མ་བརྟེན་པའི་གི་གནས་སྟངས་ཐབས་མེད་པ་ཞིག་སྤྱིར་བཏང་ད་ག་འདྲ་ཅིག་གི་རྟེན་འབྱུང་གི་ངོ་བོ་དེ་འཇིག་རྟེན་གྱི་ཆོས་ཉིད་དེ་ཡིན་པ་ནས་ད་ག་འདྲ་དམིགས་བསལ་བྱས་བྱས་ནས་ད་བཙན་བྱོལ་བའི་གི་གནས་བབ་དེ་ལ་ཡང་ད་གཞན་ལ་མ་བརྟེན་པའི་གི་གནས་སྟངས་མེད་པའི་གི་གནས་སྟངས་འདུག་སེ་ཆགས་བསྡད་ཡོད་རེད། བྱས་ཙང་ད་དེ་འདྲ་ཡིན་དུས་ཙམ་པ། གཞན་ལ་ཡང་བརྟེན་དགོས་ཀྱི་ཡོད་པ་ཡིན་པ་ཡིན་ན། ཨ་ནི་གཞན་བརྟེན་བྱེད་ཡག་གི་ཐབས་ལམ་གྱི་གནས་སྟངས་དེ་ད་ཤེས་ཡག་དེ་ཞེ་དྲག་གལ་ཆེན་པོ་རེད། བྱས་ཙམ་པ་ལ་ཡ་དེ་འདྲ་ཡིན་དུས་ད་གང་ལྟར་ཅིག་གི་ཕྱོགས་གཅིག་ནས་ང་ཚོས་ད་གང་ལྟར་ཅིག་གི་ལས་འཆར་སྒྲིག་ཡག་དེ་ཡི་དེ་ལས་ཁུངས་སོ་སོའི་གི་དགོས་མཁོ་གི་གནས་སྟངས་དང་མཐུན་བྱེད་ཅིང་ད་གང་ལྟར་ཅིག་གི་ང་ཚོའི་ལས་འཆར་འདུག་སེ་སྒྲིག་གནང་གི་ཡོད་རེད། ཡིན་པ་ཡིན་ནའི་ཐོག་མ་དེ་ལ་ད་གང་ལྟར་རྣམ་པ་ཚོས་ཐུགས་ངོ་འཕྲོད་དགོས་ཡ་དེ་ལ་གང་ལྟར་ག་རེ་རེད་ཟེར་ཞུས་པ་ཡིན་པ་ཡིན་ན། ད་གང་ལྟར་ཅིག་གིས་ང་ཚོས་ལས་དོན་ག་འདྲ་ཅིག་བྱེད་ཀྱི་ཡོད་པ་ཡིན་པ་ཡིན་ནའི། རེད་བ། དང་པོ་དེ་ལ་ཡ་ད་གང་ལྟར་ཅིག་ང་ཚོས་གཙུག་ཏུ་འཁྱིལ་བྱེད་ཅིང་ད་གང་ལྟར་ཅིག་ང་ཚོའི་ཕ་གི་ལ་ཡ་མདའ་དང་མ་སོ་ནས་ཀྱི་འབེན་དེ་ལ་ཡ་ད་གང་ལྟར་ཕོག་ཡག་གི་ལེའུ་དེ་ད་གང་ལྟར་ག་འདྲ་སེ་ནས་ཡོང་གི་འདུག་བས་འདི་རྣམ་པ་ཚོས་རྟོག་ཞིབ་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། བྱས་ཙང་ད་ངས་འདི་ཞུ་ཡ་དེ། ང་ཚོས་ལས་ཀ་ག་རེ་བྱེད་ཀྱི་ཡོད་ནའི་འདི་གས་དེ་ང་ཚོ་བོད་པའི་སྤྱི་ཚོགས་བོད་མིའི་སྒྲིག་འཛུགས་ལ་ད་གང་ལྟར་སྨན་པའི་གི་ལས་དོན་གྱི་གནས་སྟངས་ཅིག་ཆགས་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་དུས་ཙམ་པ་ད་གང་ལྟར་ཅིག་གི་གཞིས་ཆགས་སོ་སོའི་ནང་ལོགས་ནས་གི་ལས་བྱ་ཐོག་ལ་ཕྱག་ལས་གནང་མཁན་ཡིན་པ་ནའི་རེད། ད་ག་ནང་བཞིན་གྱི་དབུས་ཀྱི་ནང་ལོགས་ལ་ལས་བྱ་ཐོག་ལ་ཕྱག་ལས་གནང་མཁན་ཡིན་པ་ནའི་རེད། འདི་གས་དེ་དགོངས་པ་བཞེས་ཡ་འདི་ནང་ལོགས་ལ་ཡ་ད་གང་ལྟར་ཅིག་ང་ཚོའི་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ཡིན་པ་ནའི་འདི་གས་དེ་ཨ་ནི། ད་གང་ལྟར་ཅིག་གི་བོད་སྤྱི་པའི་གནས་སྟངས་དོན་དག་དང་ལྷག་པར་དུ་ད་གང་ལྟར་ཅིག་བོད་མིའི་སྒྲིག་འཛུགས་འདི་སྲ་བརྟན་གྱི་ཐོག་ལ་ད་གང་ལྟར་ང་ཚོ་གི་ལས་བྱ་སྒྲིག་གི་ཡོད་པའི་གི་དང་པོ་ཐོག་མའི་ཀུན་སློང་གི་གནས་སྟངས་འདི་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བྱེད་དུས་ད་ལས་བྱ་ཟེར་ཡ་དེ་གི་ལས་དོན་འདི་ད་གང་ལྟར་ཡག་པོ་ཡོང་གི་ཡོད་དམ་མེད་ཟེར་ཡ་དེ་ད་ཕྱོགས་མང་པོ་ཞེ་པོ་ཅིག་ལ་ཡ་རག་ལས་པའི་གནས་སྟངས་ཆགས་ཀྱི་ཡོད་རེད། བྱས་ཙང་པ་ད་ཕྱོགས་མང་པོའི་གི་གནས་སྟངས་འདིའི་ཐོག་ནས་གི་ཡིན་མིན་ནི་ད་གང་ལྟར་དམིགས་བསལ་གྱི་དེ་དང་མཉམ་དུ་ལ་ཡ་ཐད་ཀར་ལས་ཀ་བྱེད་མཁན་གྱི་ད་གང་ལྟར་འབྲེལ་བ་ཡོད་པའི་གི་ལས་བྱེད་དེ་ད་དེ་བས་གི་ད་གང་ལྟར་གལ་ཆེན་པོའི་གནས་སྟངས་འདུག་སེ་ཆགས་བསྡད་ཡོད་རེད། འདི་གི་ལས་བྱེད་འདི་གི་གང་ལྟར་ལས་ཁུངས་ཀྱི་དང་ད་ག་ནང་བཞིན་གྱི་སྤྱི་ཚོགས་འདི་གི་དགོས་མཁོ་གི་གནས་སྟངས་འདི་གི་ཚང་མ་མཁྱེན་པའི་གནས་སྟངས་གནང་དགོས་ཡ། འདི་མཁྱེན་པའི་གནས་སྟངས་ཙམ་དུ་མ་ཟད་པའི་གི་ཨ་ནི་གང་ལྟར་ཅིག་གོང་རིམ་ལ་ཡ་ད་གང་ལྟར་ཅིག་གི་ལས་དོན་འདི་གའི་འདི་ཐོག་ལ་ཡ་ངོ་སྤྲོད་ཏག་ཏག་ཅིག་ཞུ་ཐུབ་ཡ། ངོ་སྤྲོད་ཏག་ཏག་ཞུ་ཐུབ་པ་ཙམ་གནས་སྟངས་དུ་མ་ཟད་པའི་གི་ཨ་ནི་འདི་གའི་འདི་ད་གང་ལྟར་ཅིག་ང་ཚོས་ག་འདྲས་བྱེད་ཀྱི་ནི་ད་གང་ལྟར་མིའི་གི་ནུས་ཤུགས་ཐོག་ནས་ཡིན་པ་ཡིན་ནའི་རེད། དཔལ་འབྱོར་གྱི་རྒྱབ་རྟེན་ཐོག་ནས་ཡིན་པ་ཡིན་ནའི་རེད། ད་འདི་གའི་འདི་ང་ཚོ་ག་འདྲས་ཡོང་གི་ཡོད་མེད་འདི་གའི་འདི་ཐོག་ལ་ཡ་ད་གང་ལྟར་རྟོག་ཞིབ་གནང་བྱས་བྱས་ནས་འདི་གའི་འདི་སྒྲིག་ཐུབ་དགོས་ཡ་འདི་ཞེ་དྲག་གི་གནད་འགག་ཆེན་པོ་རེད། འདི་འདྲས་ཡིན་དུས་ཙམ་པ་ལ་ཡ་ད་གང་ལྟར་ང་ཚོས་དེ་རིང་འདི་ལ་ཡ་ད་གང་ལྟར་ཅིག་འདེམས་བསྐོ་ལྷན་ཁང་ངོས་ནས་ཀྱི་དམིགས་ཡུལ་རབ་བཅང་ཡག་གི་གནས་སྟངས་འདི་ད་གཞིས་ཆགས་ཁག་ནང་ལ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་གང་ལྟར་ཅིག་དབུས་ལས་ཁུངས་ཁག་ནང་ལ་ཡིན་པ་ཡིན་ནའི་རེད། འདི་གའི་འདི་ནང་ལོགས་ལ་ཡ་ང་ཚོ་སྒྲིག་འཛུགས་ཀྱི་ལས་དོན་འདི་གའི་འདི་ཚགས་ཚུད་པོ་ཡོང་མ་ཡོང་ཟེར་ཡག་གི་གནས་སྟངས་འདི་ལས་བྱ་གི་ད་གང་ལྟར་འཛིན་སྐྱོང་འདི་ལ་ཡ་ད་གང་ལྟར་རག་ཤུགས་ཆེན་པོ་ཞེ་པོ་ཅིག་ལས་ཀྱི་ཡོད་དུས་ཙམ་པ་ལ་ཡ་དམིགས་བསལ་གྱི་ང་ཚོ་དེ་རིང་འདི་ལ་ཡ་འགྲོ་གྲོན་བཏང་བྱས་ཅིང་ད་གང་ལྟར་ཅིག་གི་གོ་སྒྲིག་ཞུ་ཡག་གི་གནད་དོན་རབ་ཏུ་ཟིན་རེད། བྱས་ཙང་ད་དེ་རིང་འདི་གོ་སྒྲིག་ཞུ་ཡག་གི་ཐོག་ལ་ཡ་ད་གང་ལྟར་ཅིག་གི་འདི་ང་ཚོས་དངོས་སུ་འདུག་སེ་ཚུགས་ཐུབ་ཡག་གི་གནད་དོན་བྱུང་པ་འདི་གའི་འདི་གི་དཔལ་འབྱོར་རྒྱབ་རྟེན་འདི་ད་NDI་གི་ངོས་ནས་གནང་ཡོད་རེད། བྱས་ཙང་དེ་ལ་ཡིན་པའི་རོགས་ཚོགས་ལ་ཡིན་པའི་ནས་ཐུགས་རྗེ་ཆེ་ཞུ་ཡ་དང་ཨ་ནི་འབྲེལ་ཡོད་ལས་བྱེད་ རྣམ་པ་ཚོ་ཡིན་པ་ཡིན་ནའི་ད་གང་ལྟར་དེ་ལ་ཡ་སོ་སོ་སོའི་ལས་དོན་མང་པོ་ཡོད་རེད། དེ་གས་དེ་ཆེ་ཤག་ཆུང་རྒྱུ་བྱས་བྱས་ནས་གང་ལྟར་རྣམ་པ་དེ་ཕེབས་དེ་ལ་ཡ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། བྱས་ད་དེ་ནས་གང་ལྟར་རྣམ་པ་ཚོས་ཀྱི་ད་རིང་ང་ཚོའི་ལས་གཞི་སྒྲིག་སྟངས་ཀྱི་གནས་སྟངས་རབ་དེ་ཅིག་གི་ཕྱི་ལོགས་རང་ནས་ཀྱི་ང་ཚོ་ཕ་གི་ལ་ཡ་རི་སོར་སི་རབ་ཅིག་མ་ཞུས་བྱས། གང་ཡོང་ཅི་ཡོང་ཅིག་ད་གང་ལྟར་ང་རང་ཚོ་ནང་ལོགས་ནང་ལ་ཡོད་པའི་གི་དེ་གས་དེ་ཐོག་ནས་ཀྱི་ད་གང་ལྟར་ཅིག་རྒྱུན་དུ་རྒྱུན་འབྲེལ་གྱི་ལས་ཀ་འདི་དང་མཉམ་དུ་ལ་ཡ་འབྲེལ་བ་ཡོད་པའི་གི་གང་ལྟར་ཅིག་གི་ཆེས་མཐོའི་མི་སྣ་རེད། ད་ག་ནང་བཞིན་གྱི་ལས་བྱ་ཐོག་ལ་ཡ་བཀོད་འདོམས་པ་རེད། དེ་གས་དེ་ཡོངས་རྫོགས་ཀྱི་ཐོག་ནས་གང་ལྟར་ཅིག་ནང་གི་ཐོག་ནས་གང་ང་ཚོ་ག་ལ་གང་འཚམ་ཅིག་ད་གང་ལྟར་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོ་ཡ་ཆེད་དུ་ལ་ཡ་གོ་སྒྲིག་ཞུ་སྟངས་རབ་ཏུ་འདུག་སེ་ཞུས་ཡོད། བྱས་ཙང་པ་འདི་གི་ད་ཁྱད་པར་རབ་ཅིག་གཉིས་བཟོ་གི་རེད་བསམ་གྱི་འདུག་གཅིག་ནས་ཀྱི་གང་ལྟར་ཅིག་གི་ང་རང་ཚོ་རྒྱུན་དུ་སོ་སོ་སོའི་ལས་ཁུངས་ནང་ལོགས་ལ་ཡ་དགོས་མཁོ་གི་གནས་སྟངས་དེ་ག་འདྲ་ཆགས་ཀྱི་ཡོད་མེད་དེ་གི་ཏག་ཏག་ཅིག་ཤེས་ཐུབ་ཡག་གི་གནས་སྟངས་ཅིག་དང་། གཉིས་པ་དེ་ལ་ཡ་གང་ལྟར་ཅིག་གི་ལས་འཆར་སྒྲིག་པའི་སྐབས་ལ་ཡ་ད་གང་ལྟར་ཅིག་གི་སོ་སོ་སོའི་གི་སྣང་ངོའི་གནས་སྟངས་ཐོག་ནས་གི་ད་ཕ་གི་ལ་ཡ་ལས་འཆར་སྒྲིག་སྟངས་ཅིག་སྒྲིག་པ་ཡིན་པ་ཡིན་ནའི་ད་གང་ལྟར་ངས་ད་ཅི་སྔོན་ནས་ཞུས་པ་ནང་བཞིན་བྱས་བྱས་ནས། ལས་འཆར་འདི་ག་བ་ལ་ཕུལ་དགོས་ཡོད་པ་ཡིན་ནའི་འདི་གི་ད་གང་ལྟར་ཏག་ཏག་ཅིག་གནས་སྟངས་ཅིག་མ་རྟོགས་པ་བཟོ་འདྲ་དང་འདི་གི་གང་ལྟར་ཐུགས་ཀྱི་གནས་སྟངས་ཐོག་ལ་ཏག་ཏག་མེད་པའི་བཟོ་འདྲ་ཅིག་གནས་སྟངས་ཆགས་པ་ཡིན་པ་ཡིན་ན་ང་ཚོ་ག་ཚོད་ཡག་པོ་ཅིག་ཕ་གི་ལ་ཡ་འཆར་འབུལ་བྱས་པ་ཡིན་པ་ཡིན་ནའི་འདི་ཏག་ཏག་ཡོང་གི་མེད་པའི་གནད་དོན་ཅིག་འདུག་སེ་ཆགས་བསྡད་ཡོད་རེད། བྱས་ཙང་པ་ལ་ཡ་དེ་འདྲ་ཡིན་དུས་ད་གང་ལྟར་ཅིག་གི་ཕ་གི་ལ་ཡ། གོ་སྒྲིག་ཞུས་པ་ནང་བཞིན་བྱས་བྱས་ནས་རྣམ་པ་ཚོ་ལ་ཡ་ཐུགས་ཕན་གསོ་ཡ་དང་ལྷག་པར་དུ་ལས་འཆར་དང་འབྲེལ་བའི་གི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཡ་དཀའ་ངལ་འདི་གི་དེ་ག་ལ་གང་འཚམ་སངས་ཐུབ་ཡ་ཐོག་ལ་ང་ཚོས་འདུག་སེ་ནས་རེ་བ་འདུག་སེ་ཞུ་གི་ཡོད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་ད་ང་ཚོས་འདུག་སེ་ནས་ཚུགས་ཡ་དེ་གནད་འགག་དཔེ་ཆེན་པོ་རེད། ཡིན་པས་ནས་དེ་ལས་གལ་ཆེ་བ་དེ་འདིའི་ནང་ལོགས་ལ་ཡ་ད་གང་ལྟར་དཔེར་ན་ང་ཚོས་ད་རིང་འདིར་ཉི་མ་གསུམ་གོ་སྒྲིག་འདུག་སེ་ཞུས་ཡོད་རེད། ཉི་མ་གསུམ་གྱི་རིང་གང་ལ་ཡ་འདི་ནས་ཀྱི་གནད་དོན་ཐ་ན་ལྔ་དྲུག་ཅིག་ད་གང་ལྟར་འདི་ནས་ཕར་ལ་འཁྱེར་བྱས་བྱས་ནས་དངོས་སུ་སོ་སོ་སོའི་ལས་ཁུངས་ནང་ལོགས་ལས་ཀ་ལག་བསྟར་བྱེད་པའི་སྐབས་ལ་ཡ་འདི་གང་ལྟར་ཕན་སྐྱེད་ཀྱི་གནས་སྟངས་ཅིག་དགོས་ཡ་དེ་ཞེ་པོ་ཅིག་གི་གནད་འགག་ཆེན་པོ་རེད། བྱས་ཙང་པ་འདི་འདྲས་ཅིག་གང་ལྟར་རྣམ་པ་ཚོས་ཐུགས་བཅངས་པ་དང་འབྲེལ་བྱས་བྱས་ནས་ཨ་ནི་ཚང་མས་གང་ལྟར་ཅིག་ཐུགས་གཟབ་གནང་བྱས་བྱས་ནས་འདི་ནང་ལོགས་ལ་ད་གང་ལྟར་ང་ཚོས་འདིར་མ་ལ་ཡ། དགོས་མཁོ་དང་ད་ག་ནང་བཞིན་གྱི་ལས་འཆར་སྒྲིག་སྟངས་དང་དེ་ད་ག་ནང་བཞིན་གྱི་མིའི་གི་ནུས་པའི་གནས་སྟངས་རེད། ད་ག་ནང་བཞིན་དཔལ་འབྱོར་གྱི་རྒྱབ་རྟེན་རེད། ལས་ཀ་འདིའི་ནང་ལོགས་ལ་ཡ་གང་ལྟར་ག་འདྲས་སེ་ཡོང་གི་མིན་འདི་གས་ཚང་མའི་སྐོར་ཐོག་ལ་ཡ་ངོ་སྤྲོད་ཀྱི་གནས་སྟངས་ཞུ་གི་རེད། འདི་འདྲས་ཡིན་དུས་ཙམ་པ་ལ་ཡ་རྣམ་པ་ཚོ་ལ་ཐུགས་ཕན་གསོ་ཡག་གི་རེ་བ་ཞུ་འདུག་སེ་ཞུ་གི་ཡོད་ཞུ་ཡ་ཡིན། ད་དེ་ནས་ད་ང་འཛིན་སྐྱོང་ནང་ལོགས་ལ་ཡ་ད་ལས་ཀ་རབ་བྱས་བྱས་ནས་ག་ལ་གང་འཚམ་འདུག་སེ་དུས་ཚོད་ཕྱིན་པ་རེད། སོ་སོའི་གི་ངོས་ནས་ད་གང་ལྟར་ལས་འཆར་དང་འབྲེལ་བ་བྱས་བྱས་ཉམས་མྱོང་གི་གནས་སྟངས་ཐོག་ལ་རྣམ་པ་ཚོ་ཚིག་གཅིག་རང་ཅིག་སྙན་སེང་འདུག་སེ་ཞུས་ན་བསམ་སོང་། བྱས་བྱས་ནས་ད་ང་ཚོ་ལས་ཀ་གང་དང་གང་བྱེད་པའི་སྐབས་ལ་ཡིན་པ་ཡིན་ནའི་གི་ལས་ཀ་འདིར་ལ་ཡ་ད་གང་ལྟར་དཀའ་ངལ་མང་པོ་ཞེ་པོ་ཅིག་གདོང་ལེན་གྱི་གནས་སྟངས་ཅིག་བྱེད་དགོས་ཡ་ཆོས་ཉིད་ཀྱི་གནས་སྟངས་རུ་འདུག་སེ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཡ་ད་གང་ལྟར་ལས་བྱ་ག་འདྲ་ཅིག་ལས་གཞི་ག་འདྲ་ཅིག་གནས་སྟངས་ཅིག་སྒྲིག་གི་ཡོད་པ་ཡིན་པ་ཡིན་ནའི་གི་དེའི་སྐབས་དེ་ལ་རྣམ་པ་ཚོ་ཐོག་མར་ཐུགས་སྣང་གནང་དགོས་ཡ་དེ་ལ་ཡ་ད་གང་ལྟར་ཅིག་གི་ལས་གཞི་དེ་སྒྲིག་བྱས་བྱས་ནས་དམིགས་ཚད་ག་གི་བར་དུ་ལ་ཡ་ང་ཚོས་གི་སྙོབ་གི་འདུག་པས་འདི་གནས་སྟངས་ཟེར་ཡ་དང་ད་ག་ནང་བཞིན་གྱི་ཡང་དམིགས་ཚད་མཐོ་པོ་ཞེ་པོ་ཅིག་སྙོབ་གི་ཡོད་པ་ཡིན་པ་ཡིན་ནའི་གི་འདི་གི་རྐྱེན་པས་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་གང་ལྟར་ཅིག་གནོད་འཚེའི་གནས་སྟངས་འདི་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པའི་གནས་སྟངས་ཆགས་པ་ཡིན་པ་ཡིན་ན་འདི་ད་གང་ལྟར་བྱས་པ་དང་མ་བྱས་པ་བྱས་ན་མ་བྱས་ཕལ་ཆེར་ཡག་ཡག་གི་གནས་སྟངས་སོགས་ཆགས་འགྲོ་གི་རེད་བ། བྱེད་དུས་ཙམ་པ་ལ་ཡ་འདི་འདྲས་ཡིན་དུས་ཙམ་པ་ད་འདི་གས་འདི་ད་དེ་འདྲ་དེ་ཞིབ་འཇུག་ཡག་པོ་ཞེ་པོ་ཅིག་གནས་སྟངས་གནང་ཡ་གལ་ཆེན་པོ་རེད། ཞིབ་འཇུག་གནས་སྟངས་གནང་ཡ་འདི་གས་དེ་སྔས་མ་ང་ཚོའི་སྐབས་ལ་ཡིན་པ་ཡིན་ན་ད་ལྟ་འདས་པའི་ལོ་30་ཙམ་སྔོན་ནས་ཀྱི་ད་གང་ལྟར་ལས་འཆར་སྐབས་ལ་ང་ཚོ་ཟབ་སྦྱོང་ཕུལ་བའི་སྐབས་ལ་ཡ་སོ་ཝཊ་ཨེ་ན་ལའི་སིས་ཟེར་དེ་ཚོ་ད་གང་ལྟར་དཔེ་དེ་གཙུག་ཏུ་འཁྱེར་བྱས་བྱས་ང་ཚོའི་གི་ལས་ཀ་རུ་འགྲིག་གི་ཡོད་རེད། ཡིན་མིན་ད་ལྟའི་ཆ་ལ་འདི་ཡོད་མ་རེད་ཟེར་ནས་ཞུ་གི་མེད་དེ། འདི་ཡོད་རེད། དེ་དང་མཉམ་དུ་ལ་ཡ་ད་གང་ལྟར་ཉི་མ་ཉི་མ་ལ་ཡ་ཊུལ་སི་མང་པོ་ཞེ་པོ་ཅིག་ཐོན་ཡོང་གི་ཡོད་རེད། ད་ཊུལ་སི་དཔེ་མང་པོ་ཐོན་གྱི་ཡོད་རེད། བྱས་ཙམ་པ་ལ་འདི་གས་དེ་ཊུལ་སི་ཟེར་ཡས་དེ་ད་གང་ལྟར་རྣམ་པ་ཚོས་ཀྱི་ཡང་ཅིག་ང་ཚོ་ད་ལས་བྱ་མ་འདྲ་གཞན་དག་ལ་ཡ་འབྲེལ་བ་མེད་མ་དགོངས་བྱས་བྱས་ནས་འདི་གས་དེ་ཐུགས་རྒྱ་ཆེ་ཙམ་གནང་བྱས་བྱས་ནས་རེད་བ། དཔེར་ན་ང་ཚོས་ཉི་མ་གཉིས་གསུམ་དུས་ཚོད་བཏོན་བྱས་བྱས་ནས་ལས་ཀ་བྱེད་ཡག་གི་གནད་དོན་གཅིག་ཊུལ་སི་གཅིག་ཆུང་ཆུང་གཅིག་བེད་སྤྱོད་བྱས་པའི་རྒྱུ་མཚན་ལ་ཡ་ལྟོས་བྱས་བྱས་ནས་ཆུ་ཚོད་1་ནང་ལ་ཡ་ཚར་ཡག་གི་དེང་སང་ལས་དོན་གནས་སྟངས་མང་པོ་ཡོད་རེད། དེ་འདྲའི་ཡིན་དུས་ཙམ་པ་ལ་ཡ་ད་གང་ལྟར་འཛམ་བུ་གླིང་ཨར་ཊི་ཕི་ཤལ་ཨིན་ཊེ་ལི་ཇེན་སི་སྒང་ལ་ཡ་ད་སྐྱོད་ཀྱི་ཡོད་རེད་ད། སྐྱོད་ཀྱི་ཡོད་ཙམ་པ་ལ་དེ་ནང་བཞིན་གྱི་ད་གང་ལྟར་ང་ཚོའི་གོམ་སྟབས་ཀྱི་གནས་སྟངས་འདི་འགྲོ་ཐུབ་དགོས་ཡ་གནད་འགག་ཆེན་པོ་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཡ་ད་རྣམ་པ་ཚོས་འདིའི་ཐུགས་ལ་ཡ་བཅངས་བྱས་བྱས་ནས་ཨ་ནི་གང་ལྟར་ལས་དོན་ག་རེ་གནང་གི་ཡོད་པ་ཡིན་པ་ཡིན་ནའི་འདི་གས་དེ་ཨ་ནི་གང་ལྟར་ཅིག་གི་ཕ་གི་ལ་ཡ་དམིགས་བསལ་གང་ལྟར་ལས་དོན་གྱི་གོ་སྒྲིག་ད་ག་ནང་བཞིན་མཐའ་མའི་མཇུག་བསྡོམས་དེ་ལ་ཡ་འབྲས་བུ་འདི་གས་དེ་ཚང་མ་གཡུར་དུ་ཟ་བ་ཡོང་ཐུབ་དགོས་ཡ་དེ་གནད་འགག་དཔེ་ཆེན་པོ་རེད། འདི་གཅིག་ཞུ་ཡ་ཡིན། གཉིས་པ་དེ་ལ་ཡ། ད་གང་ལྟར་ང་ཚོས་ག་རེ་མོ་ག་རེ་གྲ་རྒྱས་པོ་ང་ཚོ་ཁྲ་ཁྲ་སིག་སིག་ག་རེ་བྱས་པ་ཡིན་ནའི་མ་ཡིན་ནའི་ ང་ཚོས་གང་ལྟར་ཅིག་གི་ལས་དོན་ག་རེ་བྱས་པ་འདི་གྱད་དེ་ཡོངས་རྫོགས་མི་ལ་ཡ་གཞན་བརྟེན་བྱས་བྱས་ནས་མི་ནས་སློང་བྱས་བྱས་ནས་ད་གང་ལྟར་ང་ཚོས་ལས་ཀ་བྱེད་ཀྱི་ཡོད་རེད་ད། དེ་འདྲ་ཡིན་དུས་ཙམ་པ་ད་དེང་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆེ་ཤོས་ཅིག་ག་རེ་རེད་ཟེར་ན་རྒྱས་སྤྲོས་ཀྱི་རྣམ་པ་དཔེ་ཤུགས་ཆེན་པོ་རེད། བྱེད་དུས་ཙམ་པ་ད་ངས་རྣམ་པ་ཚོ་ལ་ཡ་རྡོག་རྡོག་བྱས་ནས་ཞུས་པ་ཡིན་ན། དཔེར་ན་ད་རིང་ང་ཚོ་འདིར་ཟབ་སྦྱོང་གོ་སྒྲིག་ཞུས་པ་འདི་གི་ཕྱག་གྲོན་གྱི་གནས་སྟངས་འདི་ཨ་རིའི་གཞུང་གི་བརྒྱུད་བྱས་ནས་NDI་བརྒྱུད་བྱས་བྱས་ད་གང་ལྟར་SARD་བྱས་བྱས་འདི་ནས་ད་གང་ལྟར་འདེམས་བསྐོ་ལྷན་ཁང་ལ་ཡ་སླེབས་བྱས་བྱས་ད་གང་ལྟར་འདུག་ཟེར་ནས་ང་ཚོ་མར་གོ་སྒྲིག་ཞུ་གི་ཡོད་རེད། ཡིན་པས་འདི་དངུལ་དེ་ག་ནས་ཡོང་གི་འདུག་ཟེར་རྣམ་པ་ཚོས་ཀྱི་རྟོག་ཞིབ་ཅིག་གནང་པ་ཡིན་པས་ན། ཨ་རིའི་རྒྱ་ཆེའི་མང་ཚོགས་ཀྱིས་ཁྲག་བསགས་རྣག་བསགས་བྱས་པའི་དངུལ་འདི་ནས་ང་ཚོ་ཚུར་རོགས་པ་བྱེད་ཀྱི་ཡོད་རེད་ད། བྱས་ཙང་པ་འདིའི་རོགས་པ་བྱེད་རྒྱུ་དངུལ་འདི་ང་ཚོས་བག་མེད་ལོངས་སྤྱོད་ཀྱི་གནས་སྟངས་ཐོག་ནས་ཕྱིན་པ་ཡིན་པས་ན། ང་ཚོ་ནང་པ་སངས་རྒྱས་པའི་གི་ལྟ་བ་ངོས་ནས་ཡིན་པས་ན་འདི་ཡོངས་སུ་ཕྱོགས་འགལ་གྱི་གནས་སྟངས་ཅིག་ཆགས་འགྲོ་གི་རེད། ང་ཚོ་ད་གང་ལྟར་དགོས་མཁོ་ཡོད་པ་དེ་ང་ཚོས་མ་ཞུ་རང་ཞུ་རེད། མ་བྱེད་རང་བྱེད་རེད། ཡིན་པས་ཡིན་ནའི་གི་གང་ལྟར་དགོས་མཁོ་ལས་ལྷག་པའི་ང་ཚོ་བསམ་བཏང་པ་ཡིན་པས་ན་འདི་ང་ཚོ་ཚབས་ཆེའི་གི་ནོར་འཁྲུལ་གནས་སྟངས་ནང་འགྲོ་ཡ་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་ད་གང་ལྟར་འདི་གས་དེ་ཕྱོགས་བསྡོམས་བྱས་ཕྱིན་རྣམ་པ་ཚོས་དགོངས་པ་བཞེས་པའི་ངང་ནས་གི་ཨ་ནི་ག་རེ་འདི་ང་ཚོ་ཟབ་སྦྱོང་གི་གོ་སྒྲིག་ཞུས་པ་འདི་ཟས་སྦྱོང་མ་ཕྱིན་པ་བྱས་ཕྱིན་ཟབ་སྦྱོང་རང་ནང་ལ་ཡ་འགྲོ་ཐུབ་ཡ་ཐོག་ལ་ངས་རེ་བ་དང་སྦྲགས་བྱས་ཕྱིན་རྣམ་པ་ཚང་མ་ལ་འདིར་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ཡ་ཡིན། Thank you very much. མཛད་རིམ་གྱི་མཐའ་མ་དེ་ད་ལྟ་ཐུགས་རྗེ་ཆེ་ཞུ་ཡས་ལ། ཨ་ནི་དེ་རིང་ཟབ་སྦྱོང་གི་དབུ་འབྱེད་མཛད་སྒོ་ཐོག་ད་ལྟ་འདེམས་ལྷན་ཚོགས་གཙོ་སྐུ་ངོ་དཔེ་ཟུར་དབང་འདུས་མཆོག་འདུག་སེ་ཆེད་ཕེབས་ཀྱིས་ཨ་ནི་ཟབ་སྦྱོང་དང་འབྲེལ་བའི་ཨ་ནི་ཟབ་སྦྱོང་བ་ཡོངས་ལ་འདུག་སེ་བཀའ་སློབ་ནན་པོ་གནང་བ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ད་ག་ནང་བཞིན་འདེམས་ལྷན་དྲུང་གཞོན་ཀརྨ་འཕྲིན་ལས་ལགས་ནས་ཟབ་ཁྲིད་པ་ངོ་སྤྲོད་རེད། ད་ག་ནང་བཞིན་གྱི་སློབ་གཞིའི་སྐོར་ལ་ངོ་སྤྲོད་གནང་བ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ད་རིང་ཉིན་གསུམ་གྱི་རིང་ལ་ད་ལྟ་ང་ཚོ་ཟབ་ཁྲིད་སློབ་ཁྲིད་གནང་མཁན་ཨ་ནི་གཙོ་བོ་ད་ལྟ་སན་ཏོཤ་ཀུ་མར་རེད། ད་ག་ནང་བཞིན་ཀེལ་སི་ཨ་ནི་དཔལ་ལྡན་ཕུན་ཚོགས་གཙོས་པའི་ཨ་ནི་ད་ལྟ་SARD་གི་སློབ་ཁྲིད་གནང་མཁན་ད་ལྟ་སྐུ་ངོ་བློ་བཟང་བསྟན་འཛིན་ལགས་གཙོས་པའི་ཨ་ནི་ད་ལྟ་འབྱུང་གནས་ཆེ་ཨ་ནི་དཔལ་ལྡན་ལགས། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ཟབ་སྦྱོང་འདིའི་རིང་ལ་ད་ལྟ་ཟབ་ཁྲིད་པ་ལ་ཕར་འབྲེལ་མཐུད་བྱས་དང་དེ་འདྲའི་ཐོག་ལ་ད་ལྟ་NDI་གི་ལས་བྱེད་བསོད་ནམས་དཔལ་ལྡན་ལགས་ཀྱིས་འདུག་སེ་ཕྱག་ལས་རོགས་ད་རོགས་པ་གནང་ཡ་དང་དེ་འདྲའི་ཐོག་ལ་ད་ཕན་ཐོགས་ཤོར་བྱུང་སོང་། བྱས་ཙང་རྣམ་པ་ཚང་མ་ལོ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ད་ག་ནང་བཞིན་ཨ་ནི་ད་ལྟ་རྡ་ས་སྦྱོང་བརྡར་ལྟེ་གནས་ཁང་གི་འགོ་འཛིན་གཙོས་པའི་གི་ལས་བྱེད་ཡོངས་ནས་ད་ང་ཚོ་འདེམས་བསྐོ་ལྷན་ཁང་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་ཟབ་སྦྱོང་རབ་དང་རིམ་པ་མང་པོ་ཞིག་གོ་སྒྲིག་བྱེད་དགོས་ཀྱི་ཡོད་དུས་ཙམ་པ་འདུག་སེ་མཐུན་འགྱུར་གང་ལེགས་ལེགས་ཤིག་གནང་བསྡད་ཀྱི་ཡོད་རེད། གནང་བ་གཞིར་བཟུང་ད་རིང་ཟབ་སྦྱོང་འདི་ལ་ཡ་དེ་ལྟར་མཐུན་འགྱུར་གནང་བ་ལ་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་ང་ཚོའི་གི་སྤྱི་བཏང་གི་འདི་ལས་ཁུངས་ཁག་གི་ལས་ཁུངས་དབུས་ཀྱི་ལས་ཁུངས་ཁག་རེད། ད་ག་ནང་བཞིན་གྱི་ས་གནས་གཞིས་ཆགས་ཆེ་ཁག་ལྔ་ཞིག་ལ་ང་ཚོའི་གི་ད་ལྟ་ཟབ་སྦྱོང་དེ་གོ་སྒྲིག་ཞུས་པ་ད་གལ་ཆེན་པོ་ཞིག་བརྩིས་བྱས་ར། ད་ལྟ་སྐུ་ངོ་ཚོགས་གཙོ་ལགས་ཀྱིས་གསུངས་པ་ནང་བཞིན་གྱི་ང་ཚོའི་བཙན་བྱོལ་གྱི་ད་དབུས་ཀྱི་ལས་ཁུངས་ཁག་རེད། ད་ག་ནང་བཞིན་གྱི་ས་གནས་ལས་ཀྱི་ད་ས་གནས་འགོ་འཛིན་ལས་ཁུངས་ཁག་མང་པོ་ཅིག་གིས་ལས་འཆར་གང་འདྲ་ཞིག་སྤེལ་བ་ཡིན་ནའི་ད་ང་ཚོ་རོགས་ཚོགས་ལ་བརྟེན་བསྡད་ཀྱི་ཡོད་དུས་ཙམ་པ་ཨ་ནི་ལས་འཆར་གྱི་ང་ཚོ་འཆར་གཞི་ཡར་ཕུལ་ཡ་བྱས། ལས་འཆར་གྲུབ་པའི་རྗེས་ལ་ཡར་སྙན་ཐོ་ཕུལ་ཡ་དང་དེ་ཚོ་དམིགས་བསལ་གྱི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་དུས་ཙམ་པ་ད་ང་ཚོས་དེ་འདྲ་ཞིག་གལ་ཆེན་པོ་མཐོང་བྱས་ཟབ་སྦྱོང་འདི་གོ་སྒྲིག་ཞུས་པ་ནང་བཞིན་གྱི་རྣམ་པ་ཚོས་འདུག་སེ་གལ་ཆེན་པོ་བརྩིས་བྱས་འདུག་སེ་ཆེད་མངགས་མཉམ་ཞུགས་གནང་ཐུབ་པ་ལ་ཨ་ནི་རྣམ་པ་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་ལས་འགུལ་གང་འདྲ་ཞིག་སྤེལ་བ་ནས་གཙོ་བོ་དེ་དངུལ་གྱི་ད་རོགས་སྐྱོར་མེད་པ་ཡིན་ན་ལས་འགུལ་དེ་སྤེལ་ཐུབ་ཡ་ཡོད་མ་རེད། གོང་ཚོགས་གཙོ་ཡིས་གསུངས་པ་ནང་བཞིན་གྱི་ད་རིང་གི་ཟབ་སྦྱོང་དེ་ལ་ཡང་དངུལ་གྱི་མཐུན་འགྱུར་གནང་མཁན་ཨ་ནི་USAID་རེད། ཨ་ནི་NDI་གཉིས་ལ་ཐུགས་རྗེ་གནང་ཟེར་ནས་ཞུ་ཡ་ཡིན། མཐའ་མ་དེ་ལ་དེ་རིང་ཕྱི་དྲིལ་ལས་ཁུངས་ཀྱི་ད་ལྟ་གསར་འགོད་པ་གཉིས་ལ་ཡང་ཐུགས་རྗེ་གནང་ལབ་ནས་ཞུ་ཡ་ཡིན། ཨ་ནི་འདུག་སེ་དབུ་འབྱེད་ཀྱི་མཛད་རིམ་དེ་འདུག་སེ་གྲུབ་པ་ཡིན། ཨ་ནི་འདུག་སེ་ད་ལྟ་གསོལ་ཇ་ཞིམ་རོ་དེ་མཆོད་བྱས་རྣམ་པ་ཚོ་འདུག་སེ་ཕྱི་ལོགས་ལ་ཅིག་ཕེབས་རོགས་བྱེད་ར། ང་ཚོ་མཉམ་དུ་ད་ལྟ་སྐུ་པར་ཞིག་བསྒྲོན་ཡིན། ལགས་སོ། ཐུགས་རྗེ་གནང་།